བོད་ཀྱི་བརྙན་འཕྲིན་གསར་འགྱུར་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ་བ་དང་སྦྲགས། ད་རིང་གི་ལས་རིམ་པད་མ་ཚེ་རིང་གིས་སྙན་སྒྲོན་ཞུ་གི་ཡིན། ད་རིང་བོད་རྒྱལ་ལོ་2142རབ་གནས་ཤིང་ལུག་ལོའི་ཟླ་བ་3པའི་ཚེས་པ་3དང་། ཕྱི་ལོ་2015ལོའི་ཟླ་བ་4པའི་ཚེས་པ་21གཟའ་མིག་དམར་གྱི་ལས་རིམ་ནང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ཡེ་ཤུ་བླ་ཆེན་ཀྲུ་ཀྲུ་རྣམ་གཉིས་ནས་གསར་རྩོམ་མཛད་རྒྱུའི་བདེ་སྐྱིད་འམ་དགའ་ཚོར་ཞེས་པའི་དཔེ་དེབ་ཀྱི་བགྲོ་གླེང་དབུ་འཛུགས་མཛད་པའི་སྐོར་དང་། བོད་མིའི་སྒྲིག་འཛུགས་ནས་ཟླ་བ་5པའི་ཚེས་པ་17ཉིན་མོར་བོད་མི་དང་བོད་དོན་རྒྱབ་སྐྱོར་བ་ཚོར་ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ་རྒྱབ་སྐྱོར་ཡོང་བའི་འབོད་སྐུལ་གནང་བའི་སྐོར། དེ་བཞིན་ལྷོ་ཨ་ཧྥེ་རི་ཀའི་སློབ་མ་ཁག་ཅིག་ལ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས་སྐོར་ངོ་སྤྲོད་གནང་བ་བཅས་གསར་འགྱུར་ཞིབ་ཕྲ་གཤམ་ལ་གཟིགས་རོགས་གནང་། ལྷོ་ཨ་ཧྥེ་རི་ཀའི་ཡེ་ཤུ་བླ་ཆེན་ཌེ་སི་མོན་ཊུ་ཊུ་མཆོག་རེས་གཟའ་སྤེན་པའི་ཉིན་བཞུགས་སྒར་དུ་ཕེབས་འབྱོར་གྱིས། ཁ་སང་ཚེས་པ་20གཟའ་ཟླ་བའི་ཉིན་མོར་ཉིན་གྲངས་ལྔའི་རིང་གི་མཛད་འཕྲིན་དངོས་སུ་དབུ་འཛུགས་མཛད་ཡོད་པ་རེད། དེ་ཡང་ཁ་སང་སྔ་དྲོ་བླ་ཆེན་ཊུ་ཊུ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་དང་ལྷན། རྒྱལ་བའི་ཕོ་བྲང་དུ་The Book of Joy་ཞེས་བདེ་སྐྱིད་འམ་དགའ་ཚོར་སྐོར་གྱི་དཔེ་དེབ་གསར་རྩོམ་མཛད་རྒྱུའི་ལས་འཆར་གྱི་བགྲོ་གླེང་དབུ་འཛུགས་མཛད་འདུག་ཉིན་དང་པོའི་མཛད་རིམ་སྐབས་ཞི་བདེ་དེད་དཔོན་རྣམ་གཉིས་ཐུགས་སེམས་ཧ་ཅང་ཉེ་བོའི་ཐོག་ནས་སེམས་ལ་དགའ་བ་སྐྱེ་བའི་རྒྱུ་རྐྱེན། བྱམས་བརྩེ་དང་བདེ་སྐྱིད་སྐོར་བགྲོ་གླེང་བཀའ་བསྡུར་མཛད་པ་དང་། So now here you, Tutu, my long time my friend. You see, you have, I think, great potential. Potential? Great potential, yes. I mean, great potential is to create more happier humanity. Oh. Yes. So even you see, just look, you see your face. I think many people, you always laughing, always joyful. That itself, very positive message. So sometimes, if may I say so, you see, leaders, political leaders or spiritual leaders, very serious face. Then, as soon as saw you see that serious face, we feel scared. Little sort of, No, hesitant. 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 Oh, so see your face itself, you see something. It's a big nose. And you sometimes you see your eyes. Oh, look, oh, big round. Oh, then sometimes scares me. Yes. So I really appreciate Yes. you come and join our sort of Conversation. Join sort of what's the work. ཁ་སང་བགྲོ་གླེང་སྐབས་བླ་ཆེན་ཊུ་ཊུ་མཆོག་གིས་མ་ཡིས་ཕྲུ་གུ་བཙས་སྐབས་ན་ཟུག་ཧ་ཅང་ཆེན་པོ་ཡོད་ཀྱང་། ཕྲུ་གུ་བཙས་མ་ཐག་ཨ་མས་སྤྲོ་སྣང་ཆེན་པོས་ཕྲུ་གུ་པང་དུ་ལེན་པ་སོགས་བྱེད་བཞིན་ཡོད་སྐོར་གསུངས་པ་དང་། ༸གོང་ས་མཆོག་ལ་གང་ཉིད་ནས་དཀའ་ངལ་ལ་གདོང་ལེན་ཇི་ལྟར་གནང་གི་ཡོད་པའི་སྐོར་བཀའ་འདྲི་ཞུས་པར། མགོན་པོ་མཆོག་གིས་རྒྱལ་སྲས་ཞི་བ་ལྷས་མཛད་པའི་སྤྱོད་འཇུག་ནང་གལ་ཏེ་བཅོས་སུ་ཡོད་ན་ནི་དེ་ལ་མི་དགར་ཅི་ཞིག་ཡོད། གལ་ཏེ་བཅོས་སུ་མེད་ན་ནི་དེ་ལ་མི་དགའ་བྱེད་ཅི་ཕན་ཞེས་དཔེ་མཚོན་དང་བཅས་བཀའ་ལན་སྩལ་འདུག་སྤྱིར་ད་རེས་དགའ་ཚོར་རམ་སྤྲོ་དེབ་ཕྱོགས་སྒྲིག་གི་ལས་གཞི་འདི་ནི་དེ་སྔ་བླ་ཆེན་ཊུ་ཊུ་མཆོག་དང་། ཁོང་གི་བུ་མོ་རྣམ་གཉིས་ཀྱིས་བགྲོ་གླེང་རིམ་པ་ཞིག་གནང་ནས་འདོན་སྤེལ་གནང་བའི་དཔེ་དེབ་བཟོད་པ་སྒོམ་ཕྱོགས་ཟེར་བ་དེ་དང་རྣམ་པ་འདྲ་མཚུངས་ཤིག་ཡིན་འདུག་མཛད་རིམ་ལྟར་ན་གནངས་ཉིན་ཚེས་པ་23ཉིན་ཆོས་ཕྱོགས་དབུ་ཁྲིད་རྣམ་གཉིས་རྡ་སྟེང་བོད་ཕྲུག་ཁྱིམ་སྡེར་ཆིབས་བསྒྱུར་བསྐྱངས་ནས། སློབ་ཕྲུག་ཚོ་དང་མཉམ་དུ་བཀའ་མོལ་མཛད་རྒྱུ་ཡིན་པ་རེད། བོད་མིའི་སྒྲིག་འཛུགས་ནས་ཕྱི་ཟླ་5པའི་ཚེས་པ་17ཉིན་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་སྲུང་བརྩི་དང་འབྲེལ། ཀུན་གཟིགས་པཎ་ཆེན་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་དབུས་པའི་བོད་ནང་གི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཡོང་ཐབས་སུ། རྒྱལ་སྤྱིའི་མང་ཚོགས་ནས་རྒྱབ་སྐྱོར་གནང་སྐྱོང་ཡོང་བའི་འབོད་སྐུལ་ཞུ་གནང་ཡོད་པ་རེད། དེ་དང་མཉམ་དུ་བོད་མི་དང་བོད་དོན་རྒྱབ་སྐྱོར་བ་དེ་བཞིན་འཛམ་གླིང་ཁྱོན་དུ་གནས་པའི་བོད་ཀྱི་གྲོགས་པོ་བཅས་ལ། ཟླ་བ་5པའི་ཚེས་པ་17ཉིན་ལས་འགུལ་སྤེལ་ཕྱོགས་ཀྱི་ལམ་སྟོན་ཁག་གསུམ་གནང་ཡོད་པ་རེད། 2015ཟླ་བ་5པའི་ཚེས་17རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་དང་བསྟུན། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་གིས་གཙོས། བོད་ནང་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐོབ་ཆེད་རྒྱབ་སྐྱོར་གནང་རོགས་ཞེས་ང་ཚོས་སྐུ་ཉིད་མཆོག་ལ་འབོད་སྐུལ་ཞུ་རྒྱུ་ཡིན། འདི་ལོའི་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེད་ཉིན་མོ་འདི་ནི་ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་རྣམས་གར་སོང་ཆ་མེད་དུ་གྱུར་ནས་མི་ལོ་20ཧྲིལ་པོ་འཁོར་བའི་དུས་ཚིགས་དང་སྟབས་འཁེལ་ཡོད། ཕྱི་ལོ་1995ཕྱི་ཟླ་5པའི་ཚེས་14ཉིན་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་དགེ་འདུན་ཆོས་ཀྱི་ཉི་མ་མཆོག་ཀུན་གཟིགས་པཎ་ཆེན་སྐུ་ཕྲེང་10པའི་ཡང་སྲིད་དུ་ངོས་འཛིན་མཛད་ནས་ཉིན་གསུམ་གྱི་རྗེས་ཁོང་རྒྱ་གཞུང་གིས་བཙན་ཁྲིད་བྱས་ཡོད། སྐབས་དེར་ཁོང་དགུང་གྲངས་6ལས་སོན་མེད་སྟབས་འཛམ་གླིང་ནང་གི་ ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་པ་རེད། དུས་སྐབས་དེ་ནས་བཟུང་ད་བར་མི་ལོ་20འི་རིང་ཁོང་དང་ཁོང་གི་ནང་མི་རྣམས་ས་གནས་གང་དུ་ཡོད་མེད་ཤེས་རྟོགས་མེད་པར་གྱུར་ཡོད། རྒྱ་ནག་གཞུང་ནས་གོང་ས་མཆོག་གིས་ངོས་འཛིན་མཛད་པའི་པཎ་ཆེན་ཆུང་སྲིད་རིན་པོ་ཆེ་རྩིས་མེད་བཏང་སྟེ་ཁྱེའུ་གཞན་ཞིག་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བསྐོ་བཞག་བྱས་ཡོད། ཕྱི་ལོ་2011ཕྱི་ཟླ་4པའི་ཚེས་8ཉིན་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་གར་སོང་ཆ་མེད་དུ་གྱུར་བའི་བཙོན་པ་ཞིབ་བཤེར་ཚོགས་ཆུང་གིས་སྤྱི་ཡོངས་བསྒྲགས་གཏམ་ཞིག་སྤེལ་ཏེ་དགེ་འདུན་ཆོས་ཀྱི་ཉི་མ་མཆོག་དགུང་ལོ་6སོན་སྐབས། ཕྱི་ལོ་1995ལོར་གར་སོང་ཆ་མེད་དུ་གྱུར་ཡོད་པ་བསྒྲགས་ཡོད། ཕྱོགས་མཚུངས་རྒྱ་གཞུང་ནས་ཀྱང་ཁོང་བཙན་ཁྲིད་བྱས་པར་ངོས་འཛིན་བྱས་པ་རེད། འོན་ཀྱང་ད་བར་ཀུན་གཟིགས་དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་དང་གནས་སྟངས་ཇི་ཡིན་སྐོར་གསལ་བཤད་གང་ཡང་བྱས་མེད། རྒྱལ་སྤྱིའི་མནར་གཅོད་འགོག་ཐབས་དང་བྱིས་པའི་ཐོབ་ཐང་། དེ་བཞིན་ཆོས་དད་རང་དབང་སྲུང་སྐྱོབ་ཆེད་དམིགས་བསལ་རྟོག་ཞིབ་ཚོགས་ཆུང་བཅས་ཀྱིས་པཎ་ཆེན་སྐུ་ཕྲེང་11དགེ་འདུན་ཆོས་ཀྱི་ཉི་མ་མཆོག་གང་དུ་ཡོད་མེད་དང་ཁོང་གི་གནས་སྟངས་ཇི་ཡིན་གསལ་བཤད་དགོས་པའི་རེ་འདུན་བཏོན་ཡོད། འོན་ཀྱང་རྒྱ་ནག་གཞུང་གིས་རེ་འདུན་དེ་དག་ལ་ཡ་ལན་གང་ཡང་མ་བྱས་པར་མུ་མཐུད་ནས་ཁོང་དང་ཁོང་གི་ནང་མི་རྣམས་བཀག་ཉར་བྱེད་བཞིན་ཡོད། བོད་བརྒྱུད་ནང་བསྟན་གྱི་སྤྲུལ་སྐུའི་ཡང་སྲིད་འཚོལ་ཞིབ་བྱ་རྒྱུའི་ལམ་ལུགས་དེར་ཆོས་མེད་སྨྲ་བའི་རྒྱ་ནག་གུང་ཁྲན་ཏང་གི་བཙན་དབང་འོག་དབང་སྒྱུར་བྱ་ཐབས་བྱེད་བཞིན་ཡོད། ཀུན་གཟིགས་པཎ་ཆེན་ཡང་སྤྲུལ་མཆོག་ཆོས་ཕྱོགས་ཀྱི་དབུ་ཁྲིད་ཅིག་ཡིན་སྟབས་བརྒྱུད་པའི་བླ་མ་གོང་མ་རྣམས་ཀྱི་དྲུང་ནས་དབང་ལུང་ཁྲིད་གསུམ་སོགས་ཀྱི་གདམས་པ་མང་པོ་ཞིག་གསན་བསམ་མཛད་དགོས་པར་བརྟེན། རྒྱ་ནག་གཞུང་གིས་ཆབ་སྲིད་ཀྱི་གནོན་ཤུགས་གང་ཡང་མེད་པའི་སྒོ་ནས་ཁོང་ལ་གོ་སྐབས་ངེས་པར་དུ་འབུལ་དགོས། བོད་མི་རྣམས་རྒྱ་ནག་གཞུང་གི་དབང་སྒྱུར་འོག་སྡུག་བསྔལ་མྱ་ངན་མྱངས་དང་མྱོང་བཞིན་ཡོད། ལྷག་པར་དུ་རྒྱ་ནག་གཞུང་གིས་བོད་མིའི་ཆོས་དད་དང་ཆབ་སྲིད་རང་དབང་ཐོག་དམ་དྲག་བྱས་པ་དང་། བོད་མིའི་རིག་གཞུང་དང་ཁོར་ཡུག་གཏོར་བཤིག་བཏང་བ། བོད་མི་རྣམས་རྒྱ་ནག་གཞུང་གི་དཔལ་འབྱོར་ཟུར་ཕུད་དང་མི་རིགས་དབྱེ་འབྱེད་བྱས་པ་སོགས་ལ་བརྟེན་ནས། ཕྱི་ལོ་2009ནས་ད་བར་བོད་མི་138རང་ལུས་མེར་སྲེག་བཏང་ནས་རྒྱ་ནག་གཞུང་གིས་བོད་མིའི་ཐོག་འཛིན་བཞིན་པའི་སྲིད་བྱུས་ལ་ཞི་རྒོལ་རྔམ་སྟོན་གནང་ཡོད། དེར་བརྟེན་བོད་མིའི་སྒྲིག་འཛུགས་ཀྱིས་བོད་མི་དང་བོད་དོན་རྒྱབ་སྐྱོར་བ། དེ་བཞིན་འཛམ་གླིང་ཁྱོན་ཡོངས་དུ་གནས་པའི་བོད་ཀྱི་གྲོགས་པོ་བཅས་ལ་གཤམ་འཁོད་ལས་གཞི་ཁག་ལག་བསྟར་གནང་ཐོག་ཕྱི་ལོ་2015ཕྱི་ཟླ་ལྔ་པའི་ཚེས་17ཉིན་རྒྱལ་སྤྱིའི་བོད་དོན་གདུང་སེམས་མཉམ་སྐྱེའི་ཉིན་མོ་སྲུང་བརྩི་གནང་རོགས་ཞེས་འབོད་སྐུལ་ཞུ་རྒྱུ་ཡིན། དེ་ཐོག་དོན་ཚན་དང་པོ། རང་ཉིད་གནས་སྡོད་བྱེད་སའི་ཁུལ་དུ་སྨོན་ལམ་གསུང་འདོན་དང་མཆོད་མེ་ཞལ་ཕྱེ། དེ་བཞིན་བོད་དང་པཎ་ཆེན་རིན་པོ་ཆེའི་རྣམ་ཐར་སྐོར་བགྲོ་གླེང་གནང་རྒྱུ། གཉིས་པ། འབྲེལ་ཡོད་སྲིད་གཞུང་དང་གྲོས་ཚོགས་འཐུས་མི་རྣམས་ལ་རྒྱ་ནག་གཞུང་ལ་གནོན་ཤུགས་སྤྲོད་དགོས་པའི་རེ་འདུན་ཞུ་སྙན་ཕུལ་བ་བརྒྱུད། ཀུན་གཟིགས་པཎ་ཆེན་རིན་པོ་ཆེ་མཆོག་གིས་གཙོས་པའི་བོད་མི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་ཐུབ་ཐབས་གནང་དགོས། དེའི་ཡིག་ཆའི་ག་རེ་ཟེར་དཔེ་མཚོན་དབྱིན་ཡིག་ཐོག་གསལ་བསྒྲགས་བྱས་པ་འདི་མཉམ་དུ་སྦྱར་ཡོད། གསུམ་པ། འབྲེལ་ཡོད་གསར་འགོད་པ་རྣམས་དང་འབྲེལ་བ་གནང་ནས་ལས་འགུལ་སྤེལ་བ་དེ་དག་གསར་ཤོག་ཏུ་འདོན་སྤེལ་གནང་ཐབས་བྱ་རྒྱུ། དེ་ཡང་གསར་འགོད་པར་འབྲེལ་གཏུག་བྱེད་སྟངས་ཀྱི་དཔེ་མཚོན་འདི་མཉམ་དུ་སྦྱར་ཡོད། ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་མཆོག་གི་སྐོར་གོ་རྟོགས་སྤེལ་ཆེད་གཤམ་གསལ་དྲ་ཚིགས་ཁ་བྱང་། www.solidaritywithtibet.org ལ་གཟིགས་རོགས་གནང་། ཕྱི་ལོ་2015ཕྱི་ཟླ་བཞི་པའི་ཚེས་21ལ། བཀའ་བློན་བདེ་སྐྱིད་ཆོས་དབྱངས། འདི་ལོར་ཀུན་གཟིགས་པཎ་ཆེན་སྐུ་ཕྲེང་11པ་དགེ་འདུན་ཆོས་ཀྱི་ཉི་མ་མཆོག་ནང་མི་དང་བཅས་པ་རྒྱ་ནག་གཞུང་གིས་བཙན་ཁྲིད་ཀྱིས་གར་སོང་ཆ་མེད་དུ་གྱུར་ནས། མི་ལོ་ཧྲིལ་པོ་20འཁོར་གྱི་ཡོད་པའི་དུས་ཚིགས་འཁེལ་གྱི་ཡོད་པ་རེད། ཕྱི་ལོ་1995ལོར་དགེ་འདུན་ཆོས་ཀྱི་ཉི་མ་མཆོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་པཎ་ཆེན་སྐུ་ཕྲེང་སྐུ་གོང་མའི་ཡང་སྲིད་དུ་ངོས་འཛིན་མཛད་ནས། ཉི་མ་གསུམ་གྱི་རྗེས་རྒྱ་ནག་གཞུང་གིས་བཙན་ཁྲིད་བྱས་ཡོད་པ་རེད། སྐབས་དེར་ཁོང་དགུང་ལོ་6ལས་སོན་མེད་སྟབས། འཛམ་གླིང་ནང་གི་ཆབ་སྲིད་བཙོན་པ་ལོ་ན་ཆུང་ཤོས་དེ་ཆགས་ཡོད་པ་རེད། དེ་རྗེས་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ངོས་འཛིན་གནང་བའི་པཎ་ཆེན་ཆུང་སྲིད་རིན་པོ་ཆེའི་ཚབ་ཏུ། རྒྱལ་མཚན་ནོར་བུ་ཟེར་བ་ཞིག་པཎ་ཆེན་རིན་པོ་ཆེའི་ཡང་སྲིད་དུ་བསྐོ་བཞག་བྱས་ཡོད། ཕྱི་ལོ་2011ལོར་རྒྱ་ནག་གཞུང་ནས་པཎ་ཆེན་ཆུང་སྲིད་རིན་པོ་ཆེ་མཆོག་དང་ཁོང་གི་ནང་མི་རྣམས་བཙན་ཁྲིད་བྱས་པར་ངོས་ལེན་བྱས་ཡོད་ཀྱང་། ད་བར་གང་དུ་ཡོད་མེད་དང་གནས་སྟངས་ཇི་ཡིན་སྐོར་གསལ་བཤད་གང་ཡང་བྱས་མེད། བོད་མིའི་སྒྲིག་འཛུགས་ཀྱི་དྲིལ་བསྒྲགས་དྲུང་ཆེ་བཀྲ་ཤིས་ཕུན་ཚོགས་ལགས་ཀྱིས་ཕྱི་དྲིལ་ལྷ་པ་ཚེ་རིང་ཚོགས་ཁང་ནང་ལྷོ་ཨ་ཧྥེ་རི་ཀ་ནས་ཕེབས་པའི་སློབ་མ་ཁག་ཅིག་ཐུག་འཕྲད་ཀྱིས་གསུང་བཤད་གནང་ཡོད་པ་རེད། སྐབས་དེར་སློབ་མ་རྣམས་ལ་གཙོ་བོ་བོད་མིའི་སྒྲིག་འཛུགས་ཀྱི་སྒྲོམ་གཞི་དང་ལས་དོན་གནང་ཕྱོགས། དེ་བཞིན་དབུ་མའི་ལམ་སྐོར་སོགས་བརྗོད་གཞི་འདྲ་མིན་ཐོག་ངོ་སྤྲོད་གསུང་བཤད་དང་། དྲི་བ་དྲིས་ལན་བཅས་གནང་ཡོད་པ་རེད། Whatever judicial system that we have is in consonance to the laws of India. Let China have some of its say, let us have some of our say, and let Tibetans live in dignity with China and within China. That's what we call middle way approach. So when you go back to South Africa, which does not seek one party to win over the other, but which seeks that both parties have benefit out of the solution. Now སློབ་མ་དེའི་ཁོངས་ནས་གཅིག་གིས་བཞུགས་སྒར་རྡ་རམ་ས་ལར་སླེབས་ནས་བཙན་བྱོལ་བོད་མིའི་སྤྱི་ཚོགས་དང་བོད་མིའི་སྒྲིག་འཛུགས་སྐོར་རང་ཉིད་ལ་མྱོང་ཚོར་ཇི་བྱུང་སྐོར་གསུངས་དོན། It has been an amazing experience to come and see the peacefulness of the people. དངོས་གནས་ངོ་མཚར་སྐྱེ་འོས་པ་ཞིག་རེད་འདུག་དཀའ་ངལ་དེ་འདྲ་ཞིག་གི་འོག་ནས་མི་ཚེ་བདེ་སྐྱིད་ངང་སྐྱེལ་བ་མཐོང་དུས་ང་རང་ལ་སེམས་འགུལ་ཆེན་པོ་ཐེབས་བྱུང་། Such a beautiful thing, and it's very inspirational. And you see the situation and you see the lifestyle that they've made for themselves. And in 60 years, round about, no, 50, it's about 56. བཙན་བྱོལ་གྱི་ལོ་ངོ་50་ལྷག་འདིའི་རིང་ཡར་རྒྱས་ཧ་ཅང་ཆེན་པོ་ཕྱིན་འདུག I was fascinated by the fact that I had been under the impression that Tibet was run by His Holiness the Dalai Lama, ད་དུང་དེ་ལས་ངོ་མཚར་ཆེ་བ་ཞིག་ལ་སྤྱི་ཚོགས་འདིའི་འགྲོ་སྟངས་དེ་ཚོ་ཡང་མང་གཙོ་ཡང་དག་པ་ཞིག་ཐོག་ནས་འགྲོ་གི་འདུག A proper democratic society. རྡ་རམ་ས་ལ་བོད་ཀྱི་གསོལ་མགྲོན་ཁང་གི་ཚོགས་ཁང་ནང་བོད་མིའི་སྤྱི་མཐུན་མཉམ་འབྲེལ་འགོ་བཙུགས་ནས་ལོ་ངོ་ཧྲིལ་པོ་10་འཁོར་བའི་དུས་དྲན་སྲུང་བརྩི་གནང་འདུག་མཛད་སྒོའི་སྐུ་མགྲོན་གཙོ་བོར་དཔལ་ལྡན་སྲིད་སྐྱོང་མཁས་དབང་བློ་བཟང་སེང་གེ་མཆོག་དང་དམིགས་བསལ་སྐུ་མགྲོན་དུ་བོད་མི་མང་སྤྱི་འཐུས་ཚོགས་གཙོ་སྤེན་པ་ཚེ་རིང་མཆོག་དང་། ནང་སྲིད་བཀའ་བློན་རྒྱ་རི་སྒྲོལ་མ་མཆོག་རྒྱ་གར་རྒྱལ་ཡོངས་མཉམ་འབྲེལ་སྤྱི་ཁྱབ་འགན་འཛིན་ཌོག་ཊར་དི་ནེཤ་མཆོག་དེ་བཞིན་འབྲེལ་ཡོད་སྐུ་མགྲོན་བཅས་ཕེབས་གནང་འདུག་བཀའ་ཤག་སྐབས་12་སྐབས་ཀྱི་ནི་སྐྱབས་རྗེ་ཟམ་གདོང་རིན་པོ་ཆེ་གི་སྲིད་བྱུས་དགོངས་དོན་བཞིན་ནི་མཉམ་འབྲེལ་ཚོ་རང་སྐྱོང་སྡེ་ཚན་བཟོ་བ་དང་ཆབས་ཅིག་ནི་བོད་མི་སྤྱི་མཐུན་མཉམ་འབྲེལ་ཟེར་མཁན་ཞིག་ཚོགས་པ་ཅིག་ནི་རྒྱ་གར་གཞུང་གི་ཁྲིམས་མཐུན་Multi State Cooperative Act གཞིར་བཟུང་དེབ་སྐྱེལ་གནང་བ་རེད། ནི་འདི་ཡི་གི་ད་ལྟ་བོད་མི་གཞིས་ཆགས་ཆེ་ཁག་15འི་ནང་ལ་ཡང་མཉམ་འབྲེལ་15་དེ་ཡི་གི་ནི་ད་ཅིག་རོགས་སྐྱོར་སྡེ་ཚན་ཟེར་བ་རེད། ད་ཅིག་གི་དེ་ཡི་གི་མ་རྩ་འཛུགས་ནས་ནི་ཚོགས་པ་དེ་འདྲ་ཞིག་བཙུགས་བཞག་པ་ཞིག་རེད། འདི་2005་ལོའི་སྤྱི་ཟླ་4་པའི་ཏ་རིག་20་ཉིན་མོ་ཐོག་མ་ནི་དེབ་སྐྱེལ་བྱས་རྗེས་ད་ལྟ་ལོ་10་འཁོར་ང་ཚོ་དེ་རིང་འདིར་དུས་དྲན་མཛད་སྒོ་ཞིག་ཡོད་ཞུ་ཡིན། མཚམས་འདི་ནས་ད་རིང་གི་ལས་རིམ་མཇུག་སྒྲིལ་ཞུ་གི་ཡིན། བོད་དོན་གསར་འགྱུར་རྒྱས་པ་ཁག་Tibet.net་དང་། བོད་ཨེ་ཤི་ཡ་དེ་བཞིན་ཤིས་ཙང་ཀྲི་ཡའི་org་ཅེས་པའི་དྲ་ཚིགས་ཐོག་ནས་གཟིགས་རྒྱུ་ཡོད། དེ་ནས་གཤམ་ལ་རྡ་རམ་ས་ལའི་གནམ་གཤིས་སྔོན་བརྡ་དང་བོད་ཀྱི་སྨན་རྩིས་ཁང་གི་ལོ་ཐོ་གཟིགས་རོགས་གནང་། ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་4་རེས་གཟའ་ལྷག་པ་དང་རེས་འགྲོགས་ཟླ་སྐར་སྨིན་དྲུག་སྟེ། སྤྱི་ཟླ་4་པའི་ཚེས་22་དང་འབྱུང་འཕྲོད་མེ་ཆུ་དང་ས་ཆུ་ཡིན་པའི་ཚེས་ཆ་འབྲིང་། དེ་ཉིན་སྔ་དྲོའི་ཆུ་ཚོད་9་པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། སྨན་སྦྱོར་བྱེད་པ། ཚེ་དབང་དང་ཚེ་སྒྲུབ་སོགས་བྱེད་པར་ཚོང་ལས་དོན་གཉེར་བྱེད་པ་དང་། བསྟན་བཅོས་རྩོམ་འགོ་བཙུགས་པ། སྒྲ་སྙན་ངག་ཡིག་རྩིས་སོགས་སློབ་གཉེར་བྱེད་པ་དང་ཁྱིམ་གསར་འཛིན་པ། སྡོད་ཁྱིམ་སོགས་འཕོ་སྐྱས་བྱེད་ཡ་བཅས་ལ་བཟང་བ་ཡིན། ཁྱད་པར་དུ་ལོ་རྟགས་བྱི་ཕག་གཉིས་པོའི་བླ་གཟའ་ཡིན་པས་དེ་ཉིན་ཅུང་ཟད་བཟང་ངོ་ཆེ། འོན་ཀྱང་དམག་གི་གནམ་སྒོ་ཡིན་པས་དེ་ཉིན་ཁ་མཆུ་དང་རྩོད་རྙོག་སོགས་ཞུ་གཏུག་བྱེད་པར་སོགས་ལ་ངན་པ་ཡིན། བོད་རྒྱལ་ལོ་2142་དང་རབ་བྱུང་17་པའི་གནམ་ལོ་ཤིང་ལུག་ལོའི་བོད་ཟླ་3་པའི་ཚེས་5་རེས་གཟའ་ཕུར་བུ་དང་རེས་འགྲོགས་ཟླ་སྐར་སྣར་མ། སྤྱི་ཚེས་23་ཡིན་ཅིང་། དེ་ཉིན་འབྱུང་འཕྲོད་ས་རླུང་དང་རླུང་གཉིས་ཡིན་པའི་ཚེས་ཆ་འབྲིང་། སྔ་དྲོའི་ཆུ་ཚོད་9་པའི་རྗེས་སུ་ལས་དོན་སོགས་བྱེད་རྒྱུར་བཟང་བ་རྣམས་ནི། ཁ་མཆུ་འདུམ་འགྲིག་བྱེད་པ། རབ་བྱུང་སྡོམ་པ་འབོག་ཡ། སྦྱིན་སྲེག་བྱེད་པ། གསོན་གཤིན་གང་གི་ཆེད་དུ་སྟོན་མོ་བྱེད་རྒྱུར་བཟང་། དེ་བཞིན་ལོ་རྟགས་སྟག་ཡོས་གཉིས་པོའི་བླ་གཟའ་ཡིན་པས་ཅུང་བཟང་བའང་སྲིད། འོན་ཀྱང་དེ་ཉིན་ས་བདག་དབུལ་པོ་ལག་སྟོང་ཞེས་པ་དེ་འཁེལ་བཞིན་འདུག་པས། ལས་དོན་གལ་ཆེའི་རིགས་སྤྱི་དང་བྱེ་བྲག་ཏུ་རྒྱུ་ནོར་ཕོན་ཆེན་གཏོང་ལེན་སོགས་ཀྱི་ལས་དམིགས་ལ་དམིགས་བསལ་ངན་པས་འཛེམ་པ་གནང་ན་བཟང་། དེ་ཉིན་ངེས་པར་དུ་ལས་དོན་སོགས་བརྩམ་དགོས་རིགས་ནས་དེ་ཡི་གཏོ་བཅོས་སུ་ཕག་གི་རུས་སྦལ་གཅིག་བཟོས། ཤོག་བུའི་སྟེང་ལག་པའི་རི་མོ་ཞིག་བྲིས་ཏེ་རུས་སྦལ་གྱི་ཁོག་པར་བཅུག་དེ་བཞིན་དུ་རུས་སྦལ་དེའི་ལྟོ་བར་ཨང་ཀི་ལྔ་ཞིག་བྲིས་པས་དབུལ་ལག་གི་ཉེས་པ་ཐུབ་པ་ཡིན། ཐུགས་རྗེ་ཆེ།